ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་ཀརྨ་ཚེ་བརྟན་ཟེར་གྱི་ཡོད། ང་རང་མེའོ་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭའི་སློབ་དགེ་ཡིན། དེ་རིང་ངས་བཤད་ཡག་གི་སྒྲུང་གི་མིང་ལ་རི་དྭགས་སེམས་ཅན་གྱི་དྲིན་ལན་ཆེ་བ། སྔོན་ལོ་ངོ་བརྒྱ་ཕྲག་མང་པོའི་གོང་གི་དུས་ལ་བོད་ཀྱི་ས་ཁུལ་རྩྭ་ཆུ་བཟང་ལ་ཤིང་འབྲས་ཕུན་སུམ་ཚོགས་པ། མེ་ཏོག་འདྲ་མིན་སྣ་ཚོགས་ཀྱིས་ཁེངས་པའི་གསེར་གླིང་ཟེར་བའི་ལུང་པ་ཆུང་ཆུང་ཞིག་ལ་བུ་ཆུང་ནོར་བཟང་ཟེར་བ་ཞིག་གནས་སྡོད་བྱེད་ཀྱི་ཡོད། བུ་ཆུང་ནོར་བཟང་ནི་ཆུང་དུས་ནས་རང་གི་ཕ་མ་ནང་མི་དང་ཁ་བྲལ་ནས་འཚོ་བ་རང་སོར་བྱེད་པ་མ་ཟད། ཉིན་ལྟར་ནགས་ཚལ་དུ་བསྐྱོད་དེ་རང་གི་འཚོ་བའི་དོན་དུ་ལས་ཀ་བྱེད་ཀྱི་ཡོད། ལྷག་པར་དུ་ཆུང་དུས་ནས་རི་དྭགས་སེམས་ཅན་རིགས་ལ་དགའ་སྣང་ཆེན་པོ་ཡོད་ཅིང་། ནགས་ཚལ་སྟེང་དུ་དཀའ་ངལ་འཕྲད་བཞིན་པའི་རི་དྭགས་སེམས་ཅན་རིགས་མང་པོ་ཞིག་གསོ་སྐྱོང་བྱས་ཏེ་བདག་ཉར་བྱས་ཡོད། ཉིན་ཞིག་ཁོང་ནགས་ཚལ་སྟེང་བསྐྱོད་པའི་སྐབས་སུ་ཁོང་གིས་ཁང་པ་ཡ་མཚན་མཐོང་ནས། ཨ་མ། ཁང་པ་འདི་འདྲའི་ཡ་མཚན་ལ། ད་ལྟ་བར་དུ་ཁང་པ་འདི་འདྲའི་རིགས་ངས་མཐོང་མྱོང་མེད། ཡ་མཚན་དེ་འདྲ་ངས་ཅིག་བལྟ་དགོས་བསམ་བྱས་ཁོ་ཁང་པའི་ནང་ལ་འཛུལ་ཕྱིན། འདུག་བྱས་ཁང་པའི་ནང་འཛུལ་བྱས་ཁང་པའི་ཁང་སྒོ་འདུག་ཕྱེ་བ་དང་ཁང་པའི་ནང་ལོགས་ནང་ལ་མི་ཤ་ཟ་མཁན་སྲིན་པོ་རིགས་མང་པོ་ཞེ་པོ་ཅིག་བསྡད་བསྡད་པ་དེ་ཁོ་མཐོང་སྟེ་ཁོ་དཔེ་ཁོ་སྐྲག་ཐག་ཆོད་བྱས། ཞེད་སྣང་ལངས་བྱས་དུས་དུས་དྲན་པ་འཐོར། ཨ་ནི་ལམ་སང་སྲིན་པོ་འདི་ཚོས་ཁོ་བཟུང་བྱས་ནང་ལོགས་ཁྱེར། ཐག་པས་རྐང་པ་དང་ལག་པ་གཉིས་ཀ་བསྡམས་བྱས་བཞག་གང་འཚམ་ཅིག་ལ་བུ་ཆུང་ནོར་བཟང་དྲན་པ་སོས་དུས་ཁོང་གིས་ག་རེ་མཐོང་བ་རེད་ཞུས་ན། སྲིན་པོ་མང་པོའི་དཀྱིལ་ལ་སྲིན་པོ་གི་འགོ་དཔོན་ཅིག་ཡར་ལངས་བྱས། དེ་རིང་ཡིན་ན་ང་ཚོ་ཉི་མ་མང་པོའི་རྗེས་ལ་མི་ཤ་ཟ་ཡ་རག་རྒྱུ་རེད། དེ་རིང་ཡིན་ན་སྐྱིད་པོ་བཏང་དགོས་རེད། དེ་སྐད་ཁོས་གོ་བ་དང་ལམ་སང་བུ་ཆུང་ནོར་བཟང་ཨ་ཁ་ད་ཡིན་ན་དཔེ་བསགས་སོང་། ད་དེ་རིང་ང་ཤི་ཡག་གི་དུས་ཚོད་ལ་སླེབས་ཤག་ད་ངས་རིག་པ་ཅིག་མ་བཏང་ན་དེ་ནི་ང་ཤི་ས་རེད་བསམ་བྱས་ནས་ཁོ་གིས་རིག་པ་བཏང་བསམ་བློ་བཏང་བཏང་བཏང་བྱས་ལ་ཏོག་ཙམ་བསམ་བློ་འཁོར་བ་དང་ཁོས་ལམ་སང་། སྲིན་པོ་རྒད་པོ། ད་ཁྱོད་རང་ཚོ་གིས་ང་བསད་ནས་ངས་ཤ་ཟ་ཡ་ཡིན་པ་ནི་གཏན་འཁེལ་རེད། དེ་ཙང་ང་མ་བསད་གོང་ལ་ང་ལ་རེ་བ་ཅིག་ཡོད། རེ་བ་དེ་འགྲུབ་རོགས་གནང་། ཟེར་དུས་སྲིན་པོ་རྒད་པོས། འགྲིག་གི་རེད་འགྲིག་གི་རེད། ཁྱོད་རང་གི་རེ་བ་དེ་ག་རེ་ཡིན་མིན་ངས་སྒྲུབ་ཆོག་ཁྱོད་རང་གི་རེ་བ་དེ་ག་རེ་རེད། ཟེར་དུས། ཨ་ནི། བུ་ཆུང་ནོར་བཟང་གིས་ལམ་སང་། ངའི་རེ་བ་ནི། ནགས་ཚལ་སྟེང་ལ་ངས་བཟོས་བཞག་པའི་གི་ཤིང་གི་གཏེར་སྒམ་ཆེན་པོ་ཅིག་ཡོད། གཏེར་སྒམ་དེ་ཚུར་ཁྱེར་ནས་ཡོང་རོགས་བྱེད། ཡིན་ན་ཡང་གཏེར་སྒམ་དེ་རྩ་བ་ཉིད་ནས་ཁ་མ་ཕྱེ་ཡ་ཟེར་དུས། ཨ་ནི། སྲིན་པོ་རྒད་པོས་ལམ་སང་སྲིན་པོ་ཁ་ཤས་ཤིག་བཏང་བྱས། འོ་འགྲིག་གི་རེད། ཁྱོད་ཚོ་རྒྱུགས། གཏེར་སྒམ་ཁྱེར་ནས་ཤོག་གཏེར་སྒམ་དེ་ཁ་རྩ་བ་ཉིད་ནས་མ་ཕྱེ་ཡ། བཀའ་བཏང་། དུས་ཚོད་གང་འཚམ་གྱི་རྗེས་ལ་ཨ་ནི་སྲིན་པོ་ཚོས་གཏེར་སྒམ་དེ་ཚུར་ཁྱེར་ནས་སླེབས་རེད། སླེབས་བྱས་འདུག་བཞག་དུས། ཨ་ནི་བུ་ཆུང་ནོར་བཟང་གིས་གཏེར་སྒམ་དེ་མཐོང་བ་དང་མིག་བཙུམ་བྱས། དཀོན་མཆོག་མཁྱེན། ད་ཡིན་ན་ང་ཤི་དང་གསོན་གྱི་དུས་ལ་སླེབས་ཤག་ད་ལྟ་བར་དུ་ངས་རི་དྭགས་སེམས་ཅན་མང་པོ་གསོ་སྐྱོང་བྱས་པ་ཡིན། དེ་རིང་ཡིན་ན་ང་ལ་སྲོག་སྐྱབས་ཡག་གི་ང་ལ་ཕན་ཐོགས་ཡག་གི་དུས་ལ་སླེབས་ཤག་སྐུ་མཁྱེན་ངའི་སྲོག་སྐྱབས་རོགས་བྱེད་ལབ་ནས་སྨོན་ལམ་བརྒྱབ་བྱས། ཨ་ནི་འགྲིག་གི་རེད། ད་ཁྱོད་ཚོ་ཁ་ཕྱེ་ཤག་གཏེར་སྒམ་དེ་སྲིན་པོ་ཚོས་འདུག་བྱས་ནས་ཁ་ཕྱེ་མ་ཐག་གཏེར་སྒམ་ནང་ལོགས་ནས་རི་དྭགས་སེམས་ཅན་གཟིག་སེང་གེ། ཕག་པ། དོམ། སྤྲེའུ། སྟག་ཚང་མ་དེ་ནང་ནས་ཐོན་བྱས་ཡར་མཆོང་མར་མཆོང་སྐོར་ར་བརྒྱབ་བྱེད་དུས། ཨ་ནི་ལམ་སང་དེ་ནང་ལ་ཡོད་པའི་གི་སྲིན་པོ་ཐམས་ཅད་སྡེབ་གཅིག་ནང་ལ་བསད་བཞག་རེད། བསད་བཞག་དུས་ཨ་ནི་བུ་ཆུང་ནོར་བཟང་དེ་སྲོག་བསྐྱབས་རེད། སྲོག་ཐར་རེད། བུ་ཆུང་ནོར་བཟང་དགའ་ཐག་ཆོད་བྱས་སེམས་པ་སྐྱིད་ཐག་ཆོད་བྱས། ཨ་ནི་ད་ཡིན་ན་ངའི་སྲོག་ཐར་སོང་བསམ་བྱས་ཡར་བཞེངས་དུས་ཡར་བཞེངས་ཐུབ་ཡོད་མ་རེད། ག་ཅི་ལབ་ན་རྐང་པ་ལག་པ་གཉིས་ཀ་ཐག་པས་བསྡམས་བཞག་རེད། ད་ཁོང་ཚོ་ག་འདྲས་ཐག་པ་བཀྲོལ་དགོས་ན་བསམ་བྱས་ཐབས་ཤེས་བྱེད་དུས་མ་རྙེད་དུས་ལམ་སང་སྤྲེའུ་གིས་འདི་ངས་བྱེད་ཐུབ་ཀྱི་རེད། འདི་ངས་བཀྲོལ་ཐུབ་ཀྱི་རེད། སེམས་ཁྲལ་མ་བྱེད་ལབ། ཨ་ནི་སྤྲེའུ་གིས་ལམ་སང་རིག་པ་བཏང་བྱས། ཨ་ནི་སོ་སོ་རྩལ་བེད་སྤྱོད་བཏང་བྱས་ཨ་ནི་བཀྲོལ་ཐུབ་པ་བྱུང་རེད། ཨ་ནི་གཞི་ནས་བུ་ཆུང་ནོར་བཟང་དེ་ཐག་པ་བཀྲོལ་ཐུབ་ཡར་བཞེངས་བྱས། ཨ་ནི་རི་དྭགས་རིགས་སེམས་ཅན་ཐམས་ཅད་ལ་བཀའ་དྲིན་ཆེ། ད་དེ་རིང་ཡིན་ན་ཁྱོད་རང་ཚོ་གིས་ངའི་སྲོག་བསྐྱབས་ནས་ང་ལ་དྲིན་ལན་འཇལ་སོང་། ད་ནས་བཟུང་ང་ཚོ་མི་ཡིན་པའི་ཆ་ནས་ སེམས་ཅན་རི་དྭགས་རིགས་ལ་ང་ཚོས་གསོ་སྐྱོང་བྱེད་ཡ་དང་བྱམས་སྐྱོང་བྱེད་ཡ་དེ་ཧང་སང་ཡང་གལ་ཆེན་པོ་རེད་ཅིང་། དེ་ནས་བཟུང་ནས་ང་ཚོས་རི་དྭགས་སེམས་ཅན་རིགས་ལ་བྱམས་སྐྱོང་བྱེད་ཡ་དང་གསོ་སྐྱོང་བྱེད་ཡ་འགོ་བཙུགས་པ་རེད། ཐུགས་རྗེ་ཆེ་གནང་།